ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་8་དང་ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་1་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གུ་ཇུ་རཱཏ་མངའ་སྡེ་དང་ལྷོ་ཀོ་རི་ཡར་རྐྱེན་ངན་གོད་ཆག་བྱུང་བའི་གནས་ཚུལ་ཐོན་པར་ཐུགས་གསོ་མཛད་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་སྐུ་ཟླ་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་པའི་སྐོར། ཏི་ཛུ་དར་རྒྱས་གླིང་གཞིས་ཆགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞུང་འབྲེལ་འཚམས་གཟིགས་གྲ་སྒྲིག་གནང་བཞིན་པའི་སྐོར། བསྟན་འཛིན་འོད་གསལ་ལགས་ཀྱིས་སུ་ན་དང་བཀྲ་ཤིས་གླིང་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར། བལ་ཡུལ་ཇོ་ལ་ཁེལ་བསམ་གྲུབ་གླིང་བཟོ་གཞིས་ལས་ཁུངས་ཀྱི་འགན་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཉེ་དུས་སྤྱི་ཟླ་10་པའི་ཚེས་30་ཉིན་རྒྱ་གར་གུ་ཇུ་རཱཏ་མངའ་སྡེའི་མོར་བི་གྲོང་ཁྱེར་དུ་ལྕགས་ཟམ་ཞིག་རྡིབ་སྐྱོན་བྱུང་སྟེ་མང་ཚོགས་130་ལྷག་རྐྱེན་ལམ་དུ་ཤོར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གུ་ཇུ་རཱཏ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བྷུ་པེན་དྲ་རཇ་ནི་ཀཱནྟ་པ་ཏེལ་མཆོག་གི་མཚན་ཐོག་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྐྱེན་ལམ་དུ་ཤོར་བ་རྣམས་ལ་ཐུགས་སྨོན་དང་། ཚེ་འདས་ཁོང་རྣམ་པའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་བསྩལ་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་ནང་དུ་ཧེ་ལོ་ཝིན་ཞེས་ཡེ་ཤུའི་དུས་ཆེན་འདུ་འཛོམས་སྐབས་ལ་འཚང་ཁའི་ཁྲོད་རྡོག་རྫིས་ཐེབས་ཏེ་མི་གྲངས་150་ལྷག་རྐྱེན་འདས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་དང་སྦྲགས། རྐྱེན་ངན་དེའི་རིགས་སླར་ཡང་མི་ཡོང་བའི་ཆེད་དུ་ཐུགས་ཁུར་ཆེ་བཞེས་ཡོང་བའི་ཐུགས་རེ་མཛད་འདུག། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སན་ཧྥ་རན་སིས་ཀོར་ཡོད་པའི་ཁང་ཁྱིམ་དུ་ཕྱི་མི་ཞིག་གིས་གློ་བུར་དུ་ཧམ་འཛུལ་བྱས་ཏེ། ལྕམ་སྐུ་མཆོག་གི་སྐུ་ཟླ་པོལ་པེ་ལོ་སི་ལ་རྨས་སྐྱོན་བཏང་བའི་གནས་ཚུལ་ཐོན་པར། ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། སྐུ་ཞབས་པོལ་པེ་ལོ་སི་མཆོག་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ནང་རྒྱ་གར་བྱང་ཤར་ཁུལ་ཏི་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་། འབུམ་ལ་བསྟན་འཛིན་སྒང་། ཀྲུ་ཀྲིང་ཤེ་ལོང་སོགས་བོད་མིའི་འདུས་སྡོད་གཞིས་ཆགས་དང་ཁ་ཐོར་ས་གནས་ཁག་ཏུ་འཚམས་གཟིགས་གནང་གཏན་འཁེལ་ཡོད་པ་བཞིན། ད་ལྟ་འཚམས་གཟིགས་གནང་སའི་ས་གནས་ཐོག་མ་ཏི་ཛུ་དར་རྒྱས་གླིང་དུ་གྲ་སྒྲིག་ལས་དོན་གང་ལེགས་འགྲོ་བཞིན་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཁུལ་གྱི་མཛད་འཆར་སྤྱིའི་སྐོར་ལ་ནང་སྲིད་ལས་ཁུངས་ཀྱི་རྒྱ་གར་བྱང་ཤར་བོད་མིའི་གཞིས་སྒར་ཁག་གི་འབྲེལ་མཐུད་པ་བསྟན་འཛིན་མཆོག་ལྡན་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་སྲིད་སྐྱོང་གི་མཛད་འགན་བཞེས་བྱས་ཨ་ནི་བོད་པའི་གི་གཞིས་ཆགས་ཁག་ནང་ལོགས་ལ་ཡ་འདུག་འཚམས་གཟིགས་ཤིག་འདུག་ཕེབས་གནང་མཛད་ཀྱི་ཡོད་རེད། ཨ་ནི་སྔ་ལོ་འདྲ་ཆ་བཞག་ན་ད་ལྟ་ང་རང་ཚོའི་རྒྱ་གར་བྱང་ཤར་ཁུལ་གྱི་གཞིས་ཆགས་ཁག་ལྔ་ལ་ཡ་འདུག་གཞུང་འབྲེལ་གྱི་འཚམས་གཟིགས་དེ་གྲུབ་ཟིན་པ་རེད། ད་ད་ལྟའི་ཆ་ལ་ཡ་ད་སྤྱི་ཟླ་11་ནས་སྤྱི་ཟླ་11་གི་ཚེས་2་ནས་བྱས་བྱས་སྤྱི་ཟླ་11་གི་ཚེས་14་བར་དུ་ལ་ཡ་ད་ཨ་རུ་ན་ཅལ་དང་ད་མེ་གྷ་ལ་ཡ་ནང་ལོགས་ཡོད་པའི་གི་བོད་པའི་གི་གཞིས་ཆགས་ཁག་ནང་ལོགས་ལ་ཡ་འདུག་འཚམས་གཟིགས་ཕེབས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ཨ་ནི་གཅིག་གི་ད་ཨ་རུ་ན་ཅལ་གཞུང་གི་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་འདུག་མངའ་སྡེའི་གི་སྐུ་མགྲོན་གྱི་ངོ་བོ་ཐོག་ལ་ཡ་འདུག་མཉམ་དུ་ལ་ཡ་འདུག་ཕེབས་ཀྱི་ཡོད་རེད། ཚེས་14་ཉིན་ལ་ཡ་འདུག་གཞུང་འབྲེལ་གྱི་འཚམས་གཟིགས་ཆ་ཚང་ཅིག་ལེགས་པར་གྲུབ་པའི་རྗེས་ལ་ཡ་ཨ་ནི་ལྡི་ལི་ཕྱོགས་སུ་ལ་ཡ་འདུག་ཕེབས་ཐོན་གནང་ཡ་རེད། མཛད་རིམ་ལྟར་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་རེས་གཟའ་ལྷག་པའི་ཉིན་ཏི་ཛུ་དར་རྒྱས་གླིང་ནས་དབུ་འཛུགས་ཀྱིས་འཚམས་གཟིགས་གནང་གི་ཡོད་པ་རེད། ཏི་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ལས་ཚབ་བསྟན་འཛིན་བློ་གྲོས་ལགས་ཀྱིས་གཞིས་ཆགས་ཀྱི་རྒྱབ་ལྗོངས་ལོ་རྒྱུས་སྤྱིའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ང་ཚོ་ཏི་ཛུ་དར་རྒྱས་གླིང་གཞིས་ཆགས་འདྲ་བོ་ཅིག་ཆ་བཞག་པ་ན་1962་ལོ་ནས་གཞིས་ཆགས་དེ་དང་པོ་འགོ་བཙུགས་བྱས་པ་ཅིག་རེད། ཨ་ནི་དང་ཐོག་འདྲ་བོ་ཅིག་ཡིན་པ་ན་ང་ཚོ་གི་གཞིས་ཆགས་དེ་ད་ལྟ་འདི་འོག་ནས་མར་འགྲོ་བ་ན་ད་ལྟ་དམག་ཁང་ITBP་ག་ཅིག་དམག་ཁང་ཞིག་ཡོད་རེད། སྔོན་མ་ཡིན་ན་ང་ཚོ་དང་པོ་དེ་ལ་མི་སྒེར་ལ་བསྡད། ཨ་ནི་འདི་རྗེས་ལ་མི་རབས་རྒན་པ་དེ་ཚོ་གི་ཤིང་ནགས་དེ་གཏུབ་གི་གཏུབ་གི་བྱས། མངའ་སྡེ་གཞུང་ནས་ང་ཚོ་ལ་ད་ལྟ་གི་ད་ང་ཚོ་ད་ལྟ་གཞིས་ཆགས་ཆགས་བསྡད་རྒྱུ་ས་ཆ་དེ་ང་ཚོ་འདི་ནས་གནང་བཞག་རྒྱུ་ཅིག་རེད། ང་ཚོའི་གཞིས་ཆགས་དེ་ཨེ་ཀར་1500་ཐམ་པ་ཡོད་རེད། ང་ཚོ་འདི་སྐབས་དེ་ལ་དང་པོ་གཞིས་ཆགས་ཆགས་དུས་ཙམ་པ་ང་ཚོ་ལ་མི་གྲངས་དེ་མི་གྲངས་899་ཙམ་འདུག། ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་ལ་གཞིས་ཆགས་ནང་ལོགས་ལ་མི་གྲངས་1027་ལྷག་ཙམ་ཡོད། ང་ཚོ་གཞིས་ཆགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཀེམ་ཁག་ལྔ་ཡོད་རེད། ཀེམ་ཁག་དང་པོ་ནས་ལྔ་པ་བར་དུ་ཆགས་བསྡད་ཡོད། ཨ་ནི་ཀེམ་ཁག་དང་པོ་འདྲ་བོ་ཅིག་ན་མང་ཆེ་བ་པད་མ་བཀོད་པ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཙ་རི། ཀོང་པོ། ཨ་ནི་ཁམས་འདི་འདྲ་བྱས་ནས་ང་ཚོ་ལ་ད་གཞིས་ཆགས་ཀེམ་དེ་མ་འདྲ་མ་འདྲ་ལྔ་ཆགས་བསྡད་ཡོད་ཞུ་ཡ་ཡིན། ང་རང་ཚོའི་གཞིས་ཆགས་ཀྱི་མི་དེ་ཚོ་གི་ད་ཐོན་སྐྱེད་གཙོ་བོ་ད་ཞིང་ལས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ནི་ཚོང་ཙག་ཙིག་དེ་རྒྱག་ཡ་དེ་ཆགས་བསྡད་ཡོད་རེད། ནི་ང་རང་ཚོའི་ཞིང་ལས་ནང་ལོགས་ལ་དམིགས་བསལ་ག་རེ་ག་རེ་ཐོན་གྱི་ཡོད་རེད་ལབ་ན་ཨ་ཤོམ་དང་འབྲས། མོན་ཆང་། ཨ་ནི་འདི་སྔོ་ཚལ་རིགས་སབ་ཇི་རིགས་ཚལ་རིགས་མང་པོ་ཅིག་ནི་ང་ཚོ་གི་འདི་གཞིས་ཆགས་ཀྱི་མི་དེ་ཚོ་བཏབ་བསྡད་ཡོད་ཞུ་ཡ་ཡིན་ར། ང་རང་ཚོ་འདི་གཞིས་ཆགས་འདྲ་བོ་ཅིག་ཆ་བཞག་པ་ན་ང་ཚོ་སྤྱིར་བཏང་གི་ང་ཚོ་འདི་དགོན་སྡེ་ཁག་གསུམ་འདྲ་བོ་ཅིག་བརྩི་གི་ཡོད་རེད། ཨ་ནི་ང་རང་ཚོའི་གཞིས་གྲོང་དང་པོ་ལ་ཡོད་རེད། གཞིས་གྲོང་ལྔ་པ་ལ་ཡོད་རེད། ད་ལྟ་གཞིས་གྲོང་གསུམ་པ་ལ་ད་གལ་ཆེ་ཤོས་ད་ལྟ་ང་རང་ཚོ་ཡོད་བསྡད་མཁན་དགོན་པ་ལ་གྲྭ་པ་དང་ཚང་མ་ཡོད་བསྡད་མཁན་དེ་ང་ཚོ་ལྷ་དགོན་བྱང་ཆུབ་ཆོས་གླིང་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ང་རང་ཚོ་སྐྱབས་རྗེ་དགའ་ནོར་རིན་པོ་ཆེ་དེ་ལ་བཞུགས་བསྡད་ཡོད་རེད། སྐྱབས་རྗེ་དགའ་ནོར་རིན་པོ་ཆེ་འདྲ་བོ་ཅིག་ཆ་བཞག་པ་ན་ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་གཞིས་ཆགས་དེ་ལ་བཞུགས་བྱས་བྱས་ནི་ད་ལྟ་ཆ་ལ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་གི་ཅིག་གི་སྐུ་ཕྱྭ་དང་འབྲེལ་བའི་གི་ད་ཆོས་རིག་ལས་ཁུངས་བརྒྱུད་བྱས་ཀྱང་ང་ཚོ་ཅིག་གསོག་སྒྲུབ་བྱས་ཚང་མ་བྱས་ནི་རིན་པོ་ཆེ་ཁོ་རང་གིས་གནང་བསྡད་ཡོད་རེད། འདི་སྒང་ལ་ང་ཚོ་དེ་གཞིས་ཆགས་འདྲ་བོ་ཅིག་ཆ་བཞག་པ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དྲུག་ཅིག་ཡོད། ཨ་ནི་གཞུང་འབྲེལ་གྱི་ད་ང་ཚོ་ཚོགས་པ་སྡེ་ཚན་ཁག་ཨ་ནི་14་ཆགས་བསྡད་ཡོད། ང་ཚོ་གཞུང་འབྲེལ་གྱི་སྡེ་ཚན་ཁག་དེ་ག་རེ་ག་རེ་ཡོད་ལབ་ན་ས་གནས་འཐུས་ཚོགས་ཡོད་རེད། རང་བདེན་ཚོགས་ཆུང་། ས་གནས་འགོ་འཛིན་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། སམ་བྷོ་ཊ་ཉིན་སློབ། ས་གནས་སྨན་རྩིས་ཁང་། ཡན་ལག་སྨན་རྩིས་ཁང་། ཨ་ནི་ང་རང་ཚོའི་མི་རབས་རྒན་པའི་སྡོད་ཁང་ལབ་ན་ང་ཚོའི་རྒས་གསོ་ཁང་དེ་ཡོད་རེད། ཨ་ནི་འོས་བསྡུ་ཚོགས་ཆུང་། ས་ཁང་ཚོགས་ཆུང་། ཉམ་ཐག་ཚོགས་ཆུང་། དགེ་རྒན་ཕ་མའི་ཚོགས་ཆུང་། འཕྲོད་བསྟེན་ཚོགས་ཆུང་། སྤྱི་མི་ལས་ཁང་། འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་འདི་ལ་བུད་མེད་ཚོགས་པ་དང་དབུ་མའི་ལམ་མི་མང་ལས་འགུལ་ཁང་། དབུས་གཙང་ཚོགས་པ། ཆུ་སྒང་ཚོགས་པ། པད་མ་བཀོད་སྐྱིད་སྡུག་དྭང་ཟུར་སྐྱིད་སྡུག་ལབ་ནས་ནི་ང་ཚོ་འདི་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཅིག་ཆགས་བསྡད་ཡོད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ད་ཐེངས་གོང་ཞུས་རྒྱ་གར་བྱང་ཤར་བོད་མིའི་གཞིས་ཆགས་དང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་ཐོག་མར་གནང་གི་ཡོད་པ་དང་། ཁུལ་དེར་ཟླ་བ་འདིའི་ཕྱི་ཚེས་14་བར་བདུན་ཕྲག་གཉིས་ཙམ་གྱི་རིང་མཛད་འཆར་ཡོད་པ་རེད་འདུག་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བི་ཧར་མངའ་སྡེ་རཱཇ་གིར་གྲོང་སྡེའི་ནང་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་འདུ་ཐེངས་དགུ་པའི་ཉིན་གཉིས་པའི་ཐོག་ལ་ཕེབས་ཞུགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་པའི་སྐོར་སོགས་གསུངས་འདུག་ཁ་སང་དང་ད་རིང་བཅས་ཉིན་གྲངས་གཉིས་རིང་ལ་སྐོང་ཚོགས་གནང་བའི་ཚོགས་འདུ་དེའི་ཐོག་ལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བི་ཧར་མངའ་སྡེའི་བློན་ཆེན་སྐུ་ཞབས་ཤྲ་ཝན་ཀུ་མར་མཆོག་གིས་གཙོས་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སློབ་དཔོན་ཨ་ནན་ཀུ་མར་ལགས་སོགས་རྒྱ་གར་བ་མང་དག་ཅིག་ལྷན་འཛོམས་ཀྱིས། རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་དང་བོད་དོན་ཐོག་རྒྱབ་སྐྱོར་སྔར་ལྷག་ཚགས་ཚུད་ཡོང་སླད། ཚོགས་པའི་ངོས་ནས་མ་འོངས་ལས་དོན་གནང་ཕྱོགས་སོགས་ཀྱི་ཐད་ལ་གོ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག་ཕྱི་ཟླ་10་པའི་ཚེས་10་ཉིན་སུ་ན་དང་བཀྲ་ཤིས་གླིང་ས་གནས་འགོ་འཛིན་ལས་ཚབ་བསྟན་འཛིན་འབྱོར་ལྡན་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་འོད་གསལ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་སུ་ན་དང་ས་གནས་མཉམ་འབྲེལ་གྱི་དྲུང་ཆེ་བཀྲ་ཤིས་དབང་འདུས་ལགས་ཀྱིས་སྤྲོད་དཔང་གནང་འདུག་གཞི་རྩའི་བསྟན་འཛིན་འོད་གསལ་ལགས་ད་ལྟའི་ཆར་ས་གནས་འགོ་འཛིན་གྱི་ལས་འཁུར་བཞེས་མཁན་ལོ་ན་ཆུང་ཤོས་དེ་ཆགས་ཀྱི་ཡོད་པ་རེད་འདུག་ཉེ་དུས་སྤྱི་ཟླ་10་པའི་ཚེས་26་ཉིན་བལ་ཡུལ་ཇོ་ལ་ཁེལ་བསམ་གྲུབ་གླིང་བཟོ་གཞིས་ལས་ཁུངས་ཀྱི་འགན་འཛིན་བཀྲ་ཤིས་ཚེ་བརྟན་ལགས་དང་ཚབ་གསར་འགན་འཛིན་ཀརྨ་བཟོད་པ་འཕྲིན་ལས་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་རྩིས་སྤྲོད་རྩིས་ལེན་སྐབས་ལ་བལ་ཡུལ་རྒྱལ་འཕགས་ས་གནས་འགོ་འཛིན་ཀརྨ་རྒྱལ་མཚན་ལགས་ཀྱིས་སྤྲོད་དཔང་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་ཇོ་ལ་ཁེལ་བསམ་གྲུབ་གླིང་གི་ས་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་དང་མཉམ་འབྲེལ་འགན་འཛིན། ས་གནས་རང་བདེན་ཚོགས་གཙོ། བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སོགས་མཉམ་ཞུགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།